ཡ། ད་ཨ་མེ་རི་ཀའི་དུས་ཚོད་ཀྱི་ཆ་ནས་རྣམ་པ་ཚོ་ལ་སྔ་དྲོ་བདེ་ལེགས་ཞུ་ནས་ཞུ་གི་ཡོད། སྤྱི་བཏང་གི་རྣམ་པ་ཚོ་ཚང་མས་མཁྱེན་གསལ་འདྲ་བོ་ཅིག་རེད། བོད་ཀྱི་སྤྱི་ཚོགས་དྲ་ལམ་གྱི་ཚོགས་པ་འདི་ལ་ཆ་མཚོན་པ་ཡིན་ན། གནམ་འོག་གི་གསར་འགྱུར་ཚན་པའི་གི་གནས་ཚུལ་ཞིབ་འཇུག་བྱེད་ཡ་དང་རྒྱུས་ལོན་བྱེད་ཡ་གི་བསྟི་གནས་ཅིག་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་སྒང་ལ་འདི་ནང་ལོགས་ལ་ཚོགས་མི་སྤྱི་ཡོངས་ཀྱི་བཤད་པ་ཡིན་ན་ག་ལ་གང་འཚམ་མང་པོ་རེད། ཡིན་ན་ཡང་ད་ཚོགས་པ་གཞན་དང་གཞན་ལ་བསྡུར་བ་ཡིན་ན་ཡང་དེ་ཙམ་གྱི་མང་པོ་མ་རེད་དེ། དེ་དགོས་ཡ་མེད་པ་ཅིག་མཐོང་བའི་ཐོག་ནས། གཙོ་ཆེ་ཤོས་དེ་འདི་ནང་ལོགས་ལ་རྣམ་པ་ཚོ་གི་བཀའ་མོལ་གནང་ཡ་དང་གནས་ཚུལ་བཏང་ཡ་དེ་ཚོ། ཞིབ་འཇུག་གི་གཞི་རྩ་ཅིག་དང་ང་ཚོ་སྤྱི་ལ་ཕན་པ་སྒེར་ལ་ཕན་པའི་གི་གནས་སྟངས་ཅིག་ཆགས་ཡོང་གི་ཡོད་རེད། ཚོགས་པ་འདི་གི་ལངས་ཕྱོགས་ཆ་ནས་ཆ་བཞག་པ་ཡིན་པ་ཡིན་ན་ཡང་དབྱེ་འབྱེད་མེད་པ་དང་ཕྱོགས་རིས་མེད་པ་དང་། ཨ་ནི་བོད་ཀྱི་མངོན་འདོད་དང་བོད་ཟེར་མཁན་དེ་གལ་ཆེན་པོ་ཡིན་པ་དང་། བོད་གཞུང་གལ་ཆེན་པོ་ཡིན་པ་དང་། བོད་མི་རིགས་དང་བོད་ཀྱི་འཐབ་རྩོད་དེ་གལ་ཆེན་པོ་ཡིན་པ་ཅིག་གཞི་ལ་བཞག་བྱས་ནས་ཚོགས་པ་དེ་འདུག་སེ་ཆགས་བསྡད་ཀྱི་ཡོད་དུས་སྒང་ལ་ཡ། ཚོགས་མི་གསར་པ་མང་པོ་ཅིག་གིས་དེ་མཁྱེན་གྱི་ཡོད་ཤག་རེད་བསམ་གྱི་ཡོད། ད་ད་ལྟ་འདི་ལ་ཡ་ཚིག་ཁ་ཤས་ཅིག་ཞུ་བར་བཅར་བ་ཡིན། ག་རེ་ཟེར་ན། ང་རང་ཚོ་ཚོགས་པའི་ནང་ལོགས་ལ་བརྙན་ཐུང་དང་པར་མང་པོ་བཏང་པའི་བརྒྱུད་རིམ་ཅིག་ད་ལྟའི་དུས་ཚོད་ཆགས་བསྡད་ཀྱི་འདུག་དེ་བྱེད་དུས་སྒང་ལ་ད་དྲ་གྲོགས་ཁ་ཤས་ཀྱིས་སྒེར་ཐོག་ནས་བཀའ་འདྲི་གནང་མཁན་འདུག་དྲ་གྲོགས་ཁ་ཤས་ཀྱིས་སེམས་ཁྲལ་དང་དྲ་གྲོགས་ཁ་ཤས་གད་མོ་ཤོར་བསྡད་ཡ་འདྲ་དེ་འདྲ་གནས་ཚུལ་མང་པོ་ཡོང་གི་འདུག་ད་གང་ལྟར་དར་ནག་གི་མི་གཅིག་གིས་སྡུག་སྐད་དང་ངུ་སྐད་ལུང་པ་གང་བརྒྱབ་ཡ་དེའི་ཐོག་ལ་སྐད་ཆ་དེ་བཤད་ཡོད་བསྡད་ཀྱི་ཡོད་དུས་སྒང་ལ། དེ་སྔ་ཕན་ཆད་ལ་རྒྱ་རི་སྒྲོལ་མས་ཀྱིས་གྲོས་ཚོགས་ནང་ལ་བཤད་མྱོང་པ་རེད། ང་ངུ་བསྡད་པ་དེ་ལ་ཡང་རིན་ཐང་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་པ། ད་ག་ནང་བཞིན་གྱི་ད་ད་ལྟ་རྒྱ་རི་སྒྲོལ་མའི་གི་བྱམས་སྐྱོང་འོག་ལ་ཡོད་པའི་གི་དར་ནག་ཚོགས་པ་དེ་ཚོ། ཡང་ན་དར་ནག་ཚོགས་པའི་བྱམས་སྐྱོང་འོག་ལ་ཡོད་པའི་གི་རྒྱ་རི་སྒྲོལ་མའི་སྐད་ཆ་ལྟ་བུ་ཟེར་ཅིག་ཡོད་རེད་པ། ངུ་སྐད་དང་ངུ་ཤག་ག་ཚོད་སུ་བརྒྱབ་པ་ཡིན་ན་ཡང་རིན་ཐང་གང་ཡོད་མ་རེད། ཉེ་ཆར་རྡ་རམ་ས་ལ་ཡང་ངུ་ཤག་བརྒྱབ་པ་རེད། ངུ་འབོད་བརྒྱབ་པ་རེད། དཔེ་དེ་ཁོ་རང་ཁྱི་སྤྱང་ངུ་ངུ་བྱས་ནས་ངུ་སྐད་བརྒྱབ་ཡོད་རེད་དེ་གང་ཡང་ཕན་ཡོད་མ་རེད་པ། དེ་བྱེད་དུས་ད་ད་ལྟ་སྒང་ལ་ཡ་སྡུག་སྐད་བརྒྱབ་བསྡད་མཁན་འདི་ང་ཚོ་ཡིད་ཆེས་གང་ཡང་བྱེད་ཡ་ཡོད་མ་རེད། ཕྱོགས་གཅིག་ནས་ཧང་སང་ཡ་གང་ཡང་ཡོད་མ་རེད། འོ་གནས་ཚུལ་དེ་ཆགས་ཀྱི་ཡོད་རེད། ད་ངས་སྐད་ཆ་སྤྱི་ཡོངས་ཀྱི་ད་སྐད་ཆ་ཆ་ཚང་མ་བཤད་པའི་སྔོན་ལ་ཡ་རྣམ་པ་ཚོ་ལ་ཡ་དྲི་བ་ཅིག་ཡོད། ད་སྡུག་སྐད་བརྒྱབ་བསྡད་མཁན་དེ་གི་མི་དེ་རེད་བ། ད་ང་ཚོ་ཚང་མ་ལ་རྒྱུས་ཡོད་རེད། ལྷག་པར་དུ་རྡ་རམ་ས་ལའི་མི་མང་ལ་རྒྱུས་མངའ་ཆེན་པོ་ཡོད་རེད། འཁྱོག་བཤད་ལོག་བཤད་བྱེད་དགོས་ཀྱི་ཡོད་པ་ཡིན་ན་ཡང་འདྲ། གཞུང་དངུལ་སྒེར་ཟ་བྱེད་དགོས་ཀྱི་ཡོད་པ་ཡིན་ན་འདྲ། ཉག་སང་མེད་མཁན་གྱི་མི་ཞིག་རེད་ད། སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཧ་ལས་པའི་གསལ་པོ་ཆགས་ཚར་བ་རེད། དེ་གི་གནད་དོན་སྐོར་དེ། དེ་ལས་ལྷག་ཅིག་ངས་གསལ་བཤད་ཞུ་དགོས་ཡ་གང་ཡང་མི་འདུག་སྤེན་པ་ཚེ་རིང་གི་ནང་དོན་གྱི་གྲོགས་པོ་ཡིན་ཟེར་གྱི་ཡོད་རེད། སྤེན་པ་ཚེ་རིང་ལམ་འགྲོ་མ་རྒྱུག་པ་རེད་མ་གཏོགས་སྤེན་པ་ཚེ་རིང་གི་དཔལ་འབྱོར་བཀའ་བློན་ལ་གདམ་གྱི་ཡིན་ཟེར་ས་མི་གཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་དེ་ཚོ་ལ་ཡ་ཤེས་བྱ་དང་འཇོན་ཐང་དེ་འདྲའི་གང་ཡང་དགོས་ཀྱི་ཡོད་མ་རེད་བ། ཁོ་དཔུང་སྒྲིག་གི་ཐོག་ནས་ཤར་ལ་རྒྱུག་ཟེར་ན་རྒྱུག་ཆོག་ཆོག་ནུབ་ལ་རྒྱུག་ཟེར་ན་རྒྱུག་ཆོག་ཆོག་ཨ་ནི་ཅིག་དྲང་པོ་དང་བདེན་པ་སྒང་ལ་འགྲོ་ཤོག་ཟེར་ཡ་གི་སྐད་ཆ་གང་ཡང་མེད་པའི་ཐོག་ནས་རེད་བ། གང་ལྟར་མ་ལྟར་རྒྱུག་ཟེར་ན་རྒྱུག་ཆོག་ཆོག་རྒྱབ་ཟེར་ན་རྒྱབ་ཆོག་ཆོག་དེ་འདྲའི་གི་མི་ཅིག་ཆགས་བསྡད་ཀྱི་ཡོད་དུས་སྒང་ལ། ད་གང་ལྟར་གསོས་ཕྲུག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་རྣམ་པ་ཚོ་དེ་ཅིག་གི་ཤེས་དགོས་ཡ་ཅིག་ལ་ཡ། ད་དྲི་བ་དེ་སྒང་ལ་བཤད་ཡོད་པ། གཞུང་དངུལ་སྒེར་ཟ་བྱེད་ཡ་དང་འཁྱོག་བཤད་ལོག་བཤད་བྱེད་ཡ་ལ་ཡ་ཐོགས་པ་མེད་པ་གཅིག་གིས་མི་གཅིག་གིས་ང་སྐྱོ་པོ་ཆགས་སོང་ང་སྡུག་པོ་ཆགས་སོང་ཟེར་བྱས་བྱས་ཨ་ནི་ཅིག་སྐྱོ་མདོག་ཁ་པོ་སྡུག་མདོག་ཁ་པོ་རྣམ་འགྱུར་བསྟན་པ་འདི་སུ་ཡིད་ཆེས་ཀྱི་རེད། དྲི་བ་དེ་དེར་ད། རེད་བ། ལྷག་པར་དུ། ང་དཀའ་ངལ་ཆགས་ནས་སྤུན་མཆེད་ཀྱི་ཁང་པ་གཡར་རོགས་བྱེད་སོང་ཟེར་ཡ་འདྲ་པོ་དང་ང་ཨ་རིའི་ནང་ལ་སྤུན་མཆེད་མེད་ཟེར་ཡ་ལ་སོགས་པ་སྐད་ཆ་ཐོག་མི་ཐུག་པ་དེ་འདྲའི་མང་པོ་བཤད་བསྡད་ཡ་འདྲ་པོ་དང་ལྷག་པར་དུ་སོ་སོ་གི་ནང་མི་དེ་སྲུང་སྐྱོབ་བྱས་ནས་ནང་མི་ཡག་པའི་ཡག་སྟངས་འདྲ་པོ་ཅིག་བཤད་བསྡད་ན་ད་མ་འོངས་པ་ལ་ཁོ་ཡག་ས་ལ་བསྡད་ཀྱི་རེད་བ། བྱས་ཙང་དེ་བྱེད་དུས་སྒང་ལ། དེ་སྡུག་ས་ཟེར་གས་བཤད་ཀྱི་མེད་དུས་སྒང་ལ་ནང་མི་ཡག་པོ་ཡོད་ང་སྡུག་པ་ཡོད་ཟེར་ཡ་སྐད་ཆ་དེ་བཤད་བསྡད་དུས་སྒང་ལ་ད་དེ་གི་ཇུས་ངན་དེ་ལ་བརྟེན་ནས་ཀྱི་རྣམ་པ་ཚོ་གི་ག་ཚོད་སུ་དགོངས་པ་བཞེས་ཐུབ་ས་རེད་བ། ཚོད་དཔག་འདྲ་པོ་ག་འདྲ་ག་འདྲ་ཡོང་ས་རེད། ངས་དཔེར་ན་རྣམ་པ་ཚོ་དར་ནག་གི་དེང་སང་བཤད་བསྡད་ཀྱི་ཡོད་རེད་བ། སྐོར་ར་ག་ཚོད་བརྒྱབ་པ་ཡིན་ན་ཡང་རྨོ་བག་ལེབ་བཙོང་ས་ལ་སླེབས་ཡོང་གི་རེད་ཟེར་གྱི་འདུག་བ། ད་ཁོང་ཚོ་རེད་བ། གང་ལྟར་བབས་ས་ཅིག་ལ་བབས་དགོས་ཟེར་གྱི་ཡོད་རེད་བ། ང་རང་ཚོ་ཚོགས་པ་འདིའི་ནང་ལོགས་ལ་དཔེར་ན་ད་ང་རང་ཚོ་གྲོགས་པོ་མང་པོ་ཡོད་རེད། ལྷག་པར་དུ་ད་ལྟ་ཊེག་སི་ཌ་རའི་ཝར། ཨ་ནི་སྣུམ་འཁོར་བཏང་མཁན་མང་པོ་གྲོགས་པོ་མང་པོ་ཡོད་པ། རྣམ་པ་ཚོ་མཁྱེན་གྱི་རེད་པ། ང་ཚོ་མེན་ཧ་ཊན་ཡོད་པ། མེན་ཧ་ཊན་གྱི་དཀྱིལ་ལ་ཡ་ད་ལྟ་ག་རེ་ཟ། བིལ་ཌིང་ཆེན་པོ་ཅིག་བྱས་ནས་དེ་མེཊ་ལའིཕ་བིལ་ཌིང་ཟེར་ཆེན་པོ་ཅིག་ཡོད་པ། རྣམ་པ་ཚོ་མཁྱེན་གྱི་རེད་པ། ད་དེ་གི་མེན་ཧ་ཊན་གྱི་ད་སྟོད་ཕྱོགས་ནས་མར་ཡོང་པ་ཡིན་ན་ཡང་དེ་ལ་ཐུག་གི་རེད། སྨད་ཕྱོགས་ནས་ཡར་ཡོང་པ་ཡིན་ན་དེ་ལ་ཐུག་གི་རེད། ད་ལྟ་ཕཱརྐ་ཨ་ཝེ་ནིའུ་ནང་ལོགས་ལ། རེད་པ། ཨ་ནི་ནིའུ་ཇར་སི་ཕྱོགས་ནས་སུ་ཡོང་པ་ཡིན་ན། ད་ལྟ་44། རེད་པ། 44 Street་ཡིན་ན་འདྲ། 43 Street་ཡིན་ན་འདྲ་དེ། ཨ་ནི་ད་དེ་ནས་ཚུར་ཡོང་ན་འདྲ་རེད་པ། ཡང་ཁུན་སི་ཕྱོགས་ནས་ཕར་འགྲོ་གི་ཡོད་ན་འདྲ། 44་དང་43། རེད་པ། ད་དེ་ཚོ་གང་ཡིན་ན་ཡང་ད་ག་རང་བིལ་ཌིང་དེ་ཐུག་ཡོད་རེད་པ། འོ་འདི་ནང་བཞིན། གཡས་ནས་བསྐོར་ན་གཡོན་ནས་བསྐོར་ན་ཡར་བཤད་ན་མར་བཤད་ན་སྡུག་གཏམ་བཤད་ན་སྐྱིད་གཏམ་བཤད་ན་ག་རེ་བཤད་ན་བབས་ས་གཅིག་ལ་བབས་ཀྱི་ཡོད་རེད་ཟེར་ཡ་དེ་རེད། ངས་དེ་ཞུ་གི་ཡོད་རེད་ད། རྣམ་པ་ཚོ་ཅིག་གསལ་བཤད་དང་མང་པོ་ཅིག་ཅིག་བྱས་ཅིག་དྲི་བ་མང་པོ་བཏང་བསྡད་བྱས་ད་དེ་མི་དགོས་པ་བྱས་ད་ག་རང་། རྡོག་རྡོག་ཅིག་རྣམ་པ་ཚོ་མཁྱེན་ཐུབ་ཡ་ཅིག་ད་ཡ། དངུལ་དང་མིང་གནས་ཀྱི་ཆེད་དུ་རེད། གསལ་པོ་ཆགས་སོང་ཨ། དངུལ། ད་རྒྱ་གར་སྐད་ཆ་མ་སོང་པེ་ཤ། ཨ་ནི་མིང་གོ་གནས་ཆེད་དུ་རེད། འོ་དེ་རེད་ད། མ་གཞི་ནས་རྣམ་པ་ཚོ་གིས་མཁྱེན་གྱི་ཡོད་རེད། མི་དེ་སུ་གི་མི་ཆགས་བསྡད་ཡོད་པ། རེད་པ། སུ་གི་གསོས་ཕྲུག་ཡིན་པ་དེ་ད་རྣམ་པ་ཚོ་ཤེས་ཀྱི་ཡོད་རེད། དེ་གསལ་པོ་ཞུ་མི་དགོས་པ་བྱས། ད། དངུལ་གྱི་ཆ་དེ་ཆེད་དུ་ཆགས་བསྡད་ཡོད་རེད་ཟེར་ཡ་དེའི་རྒྱུ་མཚན་དེ་ག་རེ་ཤེས་དགོས་རེད་ཟེར་ལབ་པ་ཡིན་ན། ཤི་སྲིད་གསོན་སྲིད། ཡང་ན་ཤི་དངུལ་གསོན་དངུལ། དེ་ད་དགའ་ལྡན་ཕོ་བྲང་ནང་ལ་མང་པོ་ཅིག་ཡོད་རེད། བོད་རྒྱ་ཆེ་མི་མང་གིས། ཕུལ་ས་དེ་བླ་མ་ཡིད་བཞིན་ནོར་བུ་ཕུལ་བཞག་པ་རེད་ད། རེད་པ། ད་དེ་ལ་དམིགས་ཡུལ་ཅིག་གསུང་གི་ཡོད་རེད། དངུལ་གཅིག་ཆགས་སོང་བ། དངུལ་གཉིས་པ་དེ་གཞུང་དངུལ་རེད། བོད་གཞུང་དངུལ། སུའི་ལག་པ་ཡོད་རེད། སྤེན་པ་ཚེ་རིང་ལག་པ་ཡོད་རེད། བྱས་ཙང་སྤེན་པ་ཚེ་རིང་མི་དེ་གི་གྲོགས་པོ་རེད། ད་ཁོ་གི་སྡུག་སྐད་ཞེ་པོ་ཅིག་རྒྱག་འོང་དུས་སྒང་ལ། ད་སུས་གི་གསོས་ཕྲུག་བྱེད་ཡག་གི་མི་དེ་གིས་དངུལ་སྤྲད་ཡོང་གི་རེད་བ། དེ་སྤྲད་ཡོང་དུས་སྒང་ལ། བྱས་ཙང་སྒང་ལ་ཞུས་པ་ནང་བཞིན་རེད། དངུལ་ཡོང་ཁུངས་གཉིས་རེད། གཅིག་ནས་གི་གཞུང་ནས་གཞུང་དངུལ་དེ་རག་ཡག་གི་རེ་བ་རྒྱག་གི་ཡོད་རེད། ཁོ་རང་གི་གྲོགས་པོ་ཡིན་ཙང་། ཁོ་ཉམ་ཐག་གི་མིང་གཅིག་གི་ཐོག་ནས་སྡུག་སྐད་རྒྱབ་པ་ཡིན་ན། ད་དེ་ལ་གཞི་བཞག་བྱས་ནས་དེ་ལ་ང་ཚོ་གཞི་བཞག་པ་ཡིན་ཟེར་བྱས་ནས་དེ་ཁོ་སྤྲད་གི་རེད་བ། འོ་དེ་རེད། གནས་སྟངས་གཅིག་དེ་བྱས། གནས་སྟངས་གཞན་པ་གཅིག་དེ། ཨ་ནི་ཁོ་གསོས་ཕྲུག་ཡིན་ཙང་། སྤྲད་ཡོང་གི་རེད་བ། ཤི་སྲིད་གསོན་སྲིད་ནང་ལོགས་ལ་ཁོ་གལ་ཆེ་ན་མ་ཆེ་ན་ཁ་ཚོ་ཁོ་ཚོ་སྐོར་ར་རྒྱབ་སྤྲད་གི་རེད་བ། དེའི་ཉིན་མོ་དེ་ལ་ཁོ་བཤད་ཡ་ཅིག་ཡོད་རེད། ཡང་གསར་པ་ཅིག་ལྷག་བསྡད་རོགས། ཁོ་ཇུས་བསྐོར་ནས། ད་ང་ཚོ་ཉམ་ཐག་བྱེད་པའི་སྐབས་ལ་ཡ་དངོས་གནས་དྲང་གནས་ཀྱི་གཞུང་དགའ་ལྡན་ཕོ་བྲང་ཟེར་ལབ་ཁ་ཅིག་ར་ཁོ་ཚོ་གིས། ཡིན་ན་ཡང་ང་ཚོ་གཞུང་བརྩི་གི་མ་རེད་བ། གཞུང་མ་རེད་བ། འགྱུར་བ་ཕྱིན་ཚར་བ། དེ་བྱེད་དུས་ད་ང་ཚོ་ལ་ཉམ་ཐག་ཡིན་པའི་སྐབས་ལ་དངུལ་འདི་འདྲས་ཅིག་སྤྲད་སོང་། ཨ་ནི་སྤེན་པ་ཚེ་རིང་གིས་དངོས་གནས་དྲང་གནས་ཀྱི་ཨ་ནི་སྤྱི་པ་ལ་བསམ་བློ་བཏང་བྱས་ནས་ང་ཚོ་ཉམ་ཐག་ལ་དངུལ་འདི་འདྲས་ཅིག་སྤྲད་སོང་ཟེར། གཞུང་དངུལ་ནས་དངུལ་ཞིག་ལེན། ཡི་གེ་ནས་དངུལ་ཞིག་ལེན། ད་ང་ཚོ་ཉམ་ཐག་དངུལ་ཐོབ་སོང་ཟེར་ཡ་གི། དེ་འདྲས་ཅིག་བྱེད་དུས་སྒང་ལ་ཡ། སྐོར་ར་རྒྱག་ནས་རྨོ་བག་ལེབ་བཙོང་ས་ག་རེ་བབས་དགོས་ཡོད་རེད་ཟེར་ལབ་པ་ཡིན་ན། ཁོ་རང་ལ་གཞུང་གི་དངུལ། ཤི་སྲིད་གསོན་སྲིད་དངུལ་དེ་བབས་ཀྱི་ཡོད་རེད། བྱས་ཙང་སྐོར་ར་གཅིག་ཀྱང་དེ་བབས་སོང་ཨ། འདིར་ད། ད། མིང་གནས་ཀྱི་ཆེད་དུ་རེད་ཟེར་སོང་ཨ། མིང་གནས་ཟེར་ནས་མིང་དང་གོ་གནས་ཀྱི་ཆེད་དུ། ད་མིང་ག་རེ་རེད། མིང་འདི། ཨབ་ཕྲུག་བྱེད་ས་གི། དེའི་གི་མི་ཅིག་ཡོད་རེད་བ། ད་ལྟ་ཁོ། བདག་པོ་ཅིག་ཡོད་རེད་བ། ཁོ་བདག་པོ་རྒྱག་མཁན་གྱི་མི་དེ་གི་མིང་ལ་ཕན་གྱི་ཡོད་རེད། ག་རེ་ཟེར་ན་ཉམ་ཐག་ལ་རོགས་པ་བྱས་སོང་ཟེར་ཏེ་ཅིག་ལབ་འོང་དུས་སྒང་ལ་ཕར་ཕྱོགས་ཀྱི་མིང་དེ་ཕན་བསྡད་རེད་བ། དེའི་མིང་ལ་ཅིག་ཕན་རེད། ཨ་ནི་མ་འོངས་པ་ལ་ཡང་སོ་སོ་ཅིག་ཕན། ག་རེ་བྱེད་ལབ་ན། མི་དེ་སྐྱོ་པོ་ཞེ་པོ་ཅིག་གི་སྒང་སླེབས། དེ་འདྲའི་གི་སྐྱོ་པོ་ཅིག་སྒང་སླེབས་ཚར་བ་རེད་དེ། ད་ལྟ་ཡང་དེའི་ལས་ཀ་བྱེད་ཀྱི་འདུག་བ་ཟེར་ཡ་ཅིག་གི་སྐོར་ར་ཅིག་བརྒྱབ་ནས་སོ་སོ་གི་མིང་ཅིག་བཟོ་གི་ཡོད་རེད་བ། གང་ལྟར་སོ་སོ་གི་ལོ་རྒྱུས་ཅིག་བཟོ་ཐུབ་ཡོང་གི་ཡོད་རེད་བ། འོ་དེ་འདྲའི་གི་བསམ་པ་ངན་པ་བཅངས་བྱས་ནས། སྦྱོར་བ་རྩུབ་པ་དེ་ག་རེ་རེད་ཟེར་ན། བོད་གཞུང་གི་དངུལ་དང་། ཤི་སྲིད་གསོན་སྲིད་དངུལ་སྒང་ལ་དམིགས་བསྡད་ཡོད་རེད་ད་དམིགས་ཡུལ། རེད་བ། ད་དེ་ཡོད་པ་དེ་ག་རེ་བྱས་ནས་ཚོད་དཔག་བྱེད་ཀྱི་ཡོད་ལབ་པ་ཡིན་ན། ང་རང་ཚོ་རྒྱུས་ཡོད་པའི་ཆ་ནས་མི་འདི་གི་ལོ་རྒྱུས་ནང་ལོགས་ལ་ང་ཚོ་མིག་གིས་མཐོང་བསྡད་ཡ་དེ། ཤི་སྲིད་གསོན་སྲིད་དང་སྤྱི་རྒྱུ་སྒེར་ཟ་བྱེད་ཡ་ལ་ཡ་ཉག་ཙམ་མེད་མཁན་མི་དེ་འདྲ་རེད་ད། ཉག་ཙམ་མེད་མཁན། འོ་དེ་འདྲས་ཅིག་གིས་ད་ག་རེ་ཡིན་ན་བྱེད་སྲིད་པ་རེད་ཟེར། ང་ཚོ་བསམ་བློ་ནང་ལོགས་ལ་ག་རེ་ཡིན་ན་བྱེད་སྲིད་པ་རེད་ཟེར་གི་བསམ་བློ་དེ་བསྡད་དགོས་རེད་མ་གཞི། ཨ་ནི་ཁ་ཤས་ཅིག་གིས་ལབ་སོང་། ཨ་ནི་ཁོ་སྐྱོ་པོ་ཆགས་ཤག་ཧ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 ་ལབ་ནས་ཁ་ཤས་ཀྱིས་ཧ་ཧ་ཧ་ལབ་གི་འདུག་བོད་པ་ཅིག་སྐྱོ་པོ་ཆགས་པ་ཡིན་ན་ཧ་ཧ་ཧ་ལབ་ཡ་དེ་ཡག་པོ་མ་རེད་ད། རྣམ་པ་ཚོ་ཡག་པོ་ཁྱོན་ནས་མ་རེད་དེ་ཞུ་ཡ་ཡིན། གཅིག་ནས་ཁྱོད་རང་གི་ཁོས་སྐྱོ་པོ་ཆགས་སོང་ལབ་ན་ཁྱོད་རང་སྐྱོ་པོ་ཆགས་སོང་བསམ་པ་ཡིན་ན་དེའི་ཉིན་མོ་དེར་ཁྱོད་མགོ་སྐོར་ཐེབས་ཀྱི་ཡོད་རེད། ད་ག་ནང་བཞིན་དྲ་གྲོགས་མང་པོ་ཞིག་མགོ་སྐོར་ཐེབས་ཀྱི་ཡོད་རེད། དེ་སྐོར་ར་གཅིག་རྒྱག་ནས་རྨོ་བག་ལེབ་བཙོང་ས་སླེབས་ཡོང་གི་རེད་ཟེར་ལ། ད་གིན་ངས་ཞུས་སོང་ཨ། ཡ་གི་རྣམ་པ་ཚོ་ཌ་རའི་ཝར་མང་པོ་ཅིག་མཁྱེན་གྱི་ཡོད་རེད་བ། ད་ལྟ་ཁ་ལོ་བ་མང་པོ་ཅིག་གིས་Park Avenue ནས་མར་སླེབས་སོང་ན་MetLife Building ཐུག་གི་རེད། Park Avenue ནས་མ་གི་ནས་Manhattan Downtown ནས་ཡར་སླེབས་སོང་ན་ད་ག་རང་building དེ་ལ་ཐུག་གི་རེད། New Jersey ནས་ཚུར་སླེབས་སོང་ན་building དེ་ལ་ཐུག་གི་རེད། Queens ནས་ཕར་སླེབས་སོང་ན་building དེ་ཐུག་གི་རེད། བྱས་ཙང་སྐོར་ར་རྒྱག་ནས་དེ་ལ་བབས་དགོས་རེད། ངས་སྐད་ཆ་བཤད་ས་དེ་འདི་རེད་ད། མཐའ་མ་དེ་ལ་སོ་སོ་གི་མིང་བཟོ་ཡ། གོ་གནས་བཟོ་ཡ། ལོ་རྒྱུས་བཟོ་ཡ། དེ་དང་མཉམ་དུ་ལ་སོ་སོ་གི་ཨབ་ཕྲུག་བྱེད་ས་གི་སྦྱིན་བདག་དེ་གི་མིང་བཟོ་ཡ། གོ་གནས་བཟོ་ཡ། ད་རྣམ་པ་ཚོ་དགོངས་པ་ཞིག་བཞེས་དང་རེད་བ། འོ་དེ་འདྲ་རེད། སྤྱིར་བཏང་བོད་པ་ཅིག་ལ་དཀའ་ངལ་འཕྲད་སོང་ན་ག་དུས་ཡིན་པ་ཡིན་ན་ཡང་གདུང་སེམས་མཉམ་སྐྱེད་བྱེད་དགོས་པ་དེ་གལ་ཆེན་པོ་རེད། རེད་བ། ཡིན་ན་ཡང་དེ་སྐྱོ་པོ་ཆགས་པའི་གི་དཔང་རྟགས་ག་རེ་ཡོད་རེད། རེད་བ། དེ་ཚོ་ཁོ་གསལ་པོ་བྱེད་དགོས་རེད་བ། དེ་གལ་མེད་པ་བྱས། དེ་འདྲ་བྱེད་དུས་སྒང་ལ་ཡང་སྐྱོ་པོ་ཡིན་པའི་སྐབས་ལ་ཡང་ཡིན་གཅིག་མིན་གཅིག་གི་གདུང་སེམས་མཉམ་སྐྱེད་བྱེད་ཡ་དེ་གནད་འགག་རེད། མི་ཟེར་མཁན་དེ། དཔེར་ན་སྔོན་མ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་དེ་འདྲ་བྱུང་ཡོད་རེད་ད། ད་ང་དཔེར་ན་ཆ་བཞག་པ་ཡིན་ན། ད་ང་རང་ཚོ་ཚོགས་པའི་ནང་ལོགས་ལ་དཔེར་ན་རིན་ཆེན་འདྲ་པོ་ཆ་བཞག་པ་ཡིན་ན་ང་དགའ་གི་མེད་པ་ཆ་བཞག་ཞུ་རེད་བ། རེད་བ། ད་ནང་བཞིན་མཚོ་མོ་འདྲ་པོ་ཆ་བཞག་ན་ང་དགའ་གི་མེད་པ་ཆ་བཞག་ཞུ། ཡིན་ན་ཁྱེད་རང་ཚོ་ནང་ལོགས་ལ་མི་གཅིག་གྲོངས་པ་ཡིན་ན། ངས་གི་ཧ་ཧ་ཧ་ལབ་ན། ངས་གི་དགའ་རྟགས་བསྟན་པ་ཡིན་ན་དེ་འགྲིག་གི་ཡོད་མ་རེད་ད། རྩ་བ་ཉིད་འགྲིག་གི་ཡོད་མ་རེད། ད་བོད་ཀྱི་བཟང་སྤྱོད་ཆ་ནས་འགྲིག་གི་ཡོད་མ་རེད། ཆོས་ཆ་ནས་འགྲིག་གི་ཡོད་མ་རེད། དེ་བྱེད་དུས་སྒང་ལ་དཔེ་འདི་ནང་བཞིན་བྱས་ནས་ཁྱེད་རང་ཚོ་གཟིགས་དང་། སྔོན་མ་ཡིན་ན་ད་ཤུགས་ལྡན་ཚོགས་པ་ག་རེ་ཟེར་ཤེས་ན་མ་ཤེས་ན་བོད་མི་རིགས་ཀྱི་ཤ་ཁྲག་ཡོད་མཁན་མི་རྐྱང་རྐྱང་རེད་ད། ད་དེ་ཚོ་ནང་ལོགས་ལ་ཁོ་རང་ཚོ་གི་བརྩི་བཀུར་ཞུ་ས་གི་མི་དེ་འདྲའི་གྲོངས་འགྲོ་བའི་སྐབས་ལ་ཡ། ཨོ་ད་སྡིག་ཆེན་དེ་ཚེ་ཐུང་ན་ཡག་གི་རེད་ཟེར་བྱས་ནས་སྤྱི་འཐུས་དེ་འདྲའི་གི་ནང་ལོགས་ལ་གསལ་བསྒྲགས་སྤེལ་ཡོད་རེད་ད། ད་རོ་ཐོག་རྟ་རྒྱུག་ཟེར་དེ་འདྲའི་བོད་པ་ནང་ཁུལ་དུ་ཁྱོན་ནས་བྱེད་མི་ཉན་རེད། དངོས་ཡོད་གནས་ཚུལ་ཅིག་ཡིན་པ་ཡིན་ན་རེད་ད། ད་ད་ལྟ་སྒང་ལ་སྡུག་སྐད་རྒྱག་བསྡད་ཡ་དེ་རྣམ་པ་ཚོ་གི་བརྙན་ཐུང་དུ་པར་བཏང་བསྡད་ཡ་དེ། སྡུག་སྐད་རྒྱག་བསྡད་ཡ་དེ་ལ་ཡ་ཡིད་ཆེས་ཡོད་མ་རེད། དོགས་པ་ཡོད་རེད། དྲི་བ་ཡོད་རེད་ཟེར་ཡ་དེ་རེད། མཁྱེན་སོང་ང་། རྣམ་པ་ཚོ། འོ་འདི་རེད། ད་འདི་ཅིག་ཤོག་ཁ་བཅག་པ་ཡིན། དེ་བྱེད་དུས་སྒང་ལ་ཡ་ད་ང་རྣམ་པ་ཚོ་སྐད་ཆའི་བརྒྱུད་རིམ་ལ་བརྟེན་ནས་ཨ་ནི་དོགས་པ་ཡོད་རེད་ཟེར་ཡ་དང་དྲི་བ་བཏང་ཆོག་རེད་ཟེར་ཡ་དེ་ཚོ་ཏན་ཏན་ང་རང་ཚོ་གི་ད་ལྟ་ཨ་རི་ནང་འདྲ་བ་ཡིན་པ་ཡིན་ན་ཁོ་གཞི་རྩའི་གི་ཁྲིམས་མཐུན་ལུགས་མཐུན་གྱི་ཐོབ་ཐང་ཅིག་ཡིན་གྱི་རེད་བསམ་གྱི་འདུག་འོ་དེ་འདྲས་ཅིག་ཡིན། དེ་ནས་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་བྱས་ནས་ཞུ་ཡ་ཡིན་ད། འོ་དེ་གཅིག་བྱས། ཨ་ནི་ང་རང་ཚོ་ཚོགས་པའི་སྤྱི་ཁྱབ་སྟངས་འཛིན་པ་ཟླ་བ་ལགས་ཡིན་ན་ཡང་སྟངས་འཛིན་གནང་སྟངས་དང་དེ་ཚོ་སྤྱི་ཡོངས་ཀྱི་དཔེ་མ་སྲིད་ཡག་པོ་འདུག་ཨ་ནི་ལྷག་པར་དུ་ཟླ་བ་ལགས་རེད། དེ་ང་རེད། ང་འདྲ་བོ་ཡིན་པ་ཡིན་ན་ཁོ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ང་ཚོ་ཚོགས་མི་མང་པོ་ཞེ་པོ་ཅིག་གིས་ཉག་རོང་བཙན་པོ་ཟེར་ལབ་ནས་རྦད་དེ་ཁོ་རང་ཁ་བཏགས་ནས་འདྲ་མི་འདྲ་ལབ་ནས་འདི་ནང་ལོགས་ལ་སྔོན་མ་ཚོགས་པ་འདི་ནང་ལོགས་ལ་ད་མང་པོ་ཅིག་འཛུལ་ཡོད་རེད། ད་ད་ལྟ་ལྕང་སྡོང་ཡིན་ནས་ཅིག་ཟེར་ཡ་ཞུས་པ། ག་རེ་ལྕང་སྡོང་ཟེར་ཡ་དེ་དེ། ཨ་མདོ་སྐད་རྒྱག་སྟངས་ཀྱི་བྱིས་པ། ལྕང་སྡོང་ལྕང་སྡོང་ལབ་ཡ་ཅིག་དེ་མིང་ཡག་པོ་མི་ཤེས། དེ་གཅིག་དེ་ད་དེ་ནས་ག་རེ། ད་དེ་འདྲ་མང་པོ་ཅིག་ཡོད་རེད། ད་དེ་ཚང་མ་འདི་ན་སླེབས་ཡོད་རེད་བ། འོ་ད་ང་རང་གཅིག་གི་ཚོགས་པ་དེ་སྟངས་འཛིན་བྱེད་ཐུབ་ཀྱི་ཡོད་པ་ཡིན་ན་ཡང་ཁོ་ཚང་མ་རང་དབང་སྒོ་ནས་བཞག་ག་རེ་ལབ་ན་ལབ་བཅུག་རེད་བ། ད་རྒྱུ་མཚན་ཡོད་དང་མེད་པ་དེ་ད་མི་མང་གིས་ཤེས་ཀྱི་རེད་བ། བྱས་ཙང་ངས་ད་ལྟ་སྐད་ཆ་ཞུ་ཡ་དེ་སོ་སོ་གི་རྒྱུ་མཚན་ཡོད་དང་མེད་བརྟག་དགོས་རེད། ཡིན་གཅིག་མིན་གཅིག་བརྟག་དཔྱད་བྱེད་དགོས་རེད་ཟེར་བ་འདི་ཞུ་གི་ཡོད་རེད། ཡ་ཡ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དུས་ཚོད་ཐུང་ཐུང་འདྲ་ཅིག་ལེན་བཞག་པ་ཡིན། དེ་ནི་ལགས་སོ།